བདེ་ལེགས་བཀྲ་ཤིས། 谢谢瑶瑶。 ཨ་ཅག་རེ་རེ་ 谢谢瑶瑶。 ཁྱོད་ལ་ཡ་ཙི་གོ། ཡོ་ཡོ་ཀ་ཀ་ཡང་སུ་ཡང་སུ་ཡང་རིན་པོ་ཆེ་ཤེས་ན། ཁྱོད་ལ་ཨོ་ལུ་ལ། ཁྱོད་ལ་ནན་ལྷོ་ཁ་ལ། རྟག་པར་ཞིག་ཡོང་ག་ཞིག་ད་ཐོ་ཤ་ཨ་ཤོ། དེ་ད་ང་ཚོའི་ཀྲུའུ་ཀ་ཀ། དེ་ནས་ཚའོ་ཡང་ཀ་ཀ། དེ་ནས་གཞན་དག་དེ་གི་གང་ག་ལོ་བཀའ་དྲིན་ཆེ་ཨ། ད་ང་གོ། ད་ང་ཅི་རེད། ལེ་སེ་ཨ་ནི་ཨ་ཅག་ང་གར་ཆི་ག་ལ་ང་ཆི་ད། ད་བྱེད་ཀྱི་རོ། ཨ་ར་ད། ཉང་མ་རྒྱབ་སྐྱོར་མ་ཤོག་ཤོག་ད་སྐུ་ཞི་ཆེ་སོང་ན། ཕག་སྐྱ། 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 ཡི་ཤི་ཡ་མོ་ཚི་ཛོ་གི་དི་ཁོ་རེ། རེད་དོ། བོད་དར་ཡ་ཡོང་མ་རེད་ད་དེ་རེད། ཕག་སྐྱག་བྱེད་རོགས། ཡ་ཡ་ཐི། ཨ་ཅག་ཕག་སྐྱག་བཅད་ཚར་བ་རེད། ད་སྐུ་ཞི་ཡང་ཕག་སྐྱག་ལོག་ཆོར་བྱ་རོགས། ཡ་མེད་ན། ཅིག་ཞབས་པ་ཅིག་བྱས་པ་ཨ་ཅག་རང་གིས་ཅིག་ང་དེ་འདྲས་བྱེད་ད་ཟེར་ན་ངས་ཨ་ཅག་རང་བྱས་ཆོག་ཤི་མ་ཅིག་ང་ཕག་སྐྱག་ཅིག་ཧོ་ལ། ཨ་ནི་ངས་ཕྱི་བྱས་ན་སྐལ་བཟང་རྒྱ་མཚོ་བྱེད་རོགས། ཕྱི་རྒྱལ་བྱེད་ག་ལ། ཕྱི་རྒྱལ་བྱས་ན་ཡག་པོ་ཡོད་རེད། དངོས་གནས་ཡོད་རེད་ཡོད་རེད། ལགས་སོ། ད་ཨ་ཅག་ཕྱི་རྒྱལ་སྐད་བཤད་ན། གང་ཁྱང་སང་། ཨ་ཡ། ངའི་མིང་ལ་ཨ་ལ་པ་ཁྲ་ཟེར་གྱི་ཡོད། ཨ་ལ་པ་ཁྲ་ས་ཆ་ག་ནས་ཡིན་པ། ཨོ་སི་ཁྲི་ལི་ཡ་ནས་རེད། ད་ཨང་དང་པོའི་ཨ་ཏྲ་པ་ཏྲ་པ་ལ་ཀ་ཏྲ་ཟེར་གི་སྐྱག་པ་པ་ལ་ཟེར་གི་ག་ལ་འོ་དེ་སྐད་བཤད་ད། ཡང་ན། ད་ བྱས་ན་ཁྱེད་རང་ད་ལོ་ལོ་ག་ཚོད་རེད། དེ་ག་རེ་རེད། ཤི་ཤི་ང་ལོ་སྐབས་ཡ། 42། ལེས་ལེས་ལེས། ན་དེ། ཡོང་ང་། སྟབས་བདེ་པོ་རེད། མོ་རང་ལ་སྙིང་གཏམ་བཤད་ཡ། ང་སྙིང་གཏམ་བྱང་ཆུབ་པ་ཡོད། ད་བྱས་ན་འགོ་བཙུགས་གི་ཡིན། འོ་ད་སྙིང་གཏམ་ཡག་པོ་ཅིག་གསུང་རོགས་གནང་། རེད་ད་གསུང་རྒྱུ་རེད་ནས། བུ་མོ་ཉིན་གཅིག་ཐང་ལ། ཨུ་མ་རེད་མ་རེད། ཁྱོད་ཉིན་གཅིག་ཐང་ལ་མ་རེད། ཁྱོད་ངའི་སྙིང་གི་ནོར་བུ་རེད། ང་ཁྱེད་རང་ལ་སེམས་པ་ཤོར་ནས་རྒྱུན་རིང་པོ་ཕྱིན་སོང་། ཐེངས་མ་དང་པོ་ང་འདམ་གཞུང་ལ་འགྲོ་དུས། ང་ཧང་སང་ས་དེ་འདམ་གཞུང་གི་ནོར་རེད། དེ་ནས་ང་ཡིད་དབང་འཕྲོག་མཁན་དེ་ཉིན་གཅིག་ཐང་ལའི་ཀོང་ཇོ་ཁྱེད་རང་རེད། ང་ཁྱེད་རང་གི་གད་མོ་བགད་ད། ཁྱེད་རང་གི་གཅིན་པ་དང་ང་ཚང་མ་ལ་དགའ་པོ་ཡོད། དངོས་གནས་དགའ་པོ་ཡོད། ཁྱེད་རང་གིས་མཁྱེན་གྱི་ཡོད་པས། ཁྱེད་རང་ཉིན་གཅིག་ཐང་ལའི་ཀོང་ཇོ་ཡིན་ན། ང་ཉིན་གཅིག་ཐང་ལ་ཕྱིན་ཟིན་ན་ངས་ཁས་ལེན་པ། ཡིན་ནའི། ཁྱེད་རང་གིས་ཡིད་ཆེས་ཀྱི་ཡོད་མ་རེད། ད་དུང་རྟག་པར་ར་ཅིག་ཁྱེད་རང་གིས་ངའི་སྣ་ཁུང་ཆེ་དྲགས་ཤག་རྐྱང་རྐྱང་ལབ་ཀྱི། ད་ཅི་ན་ཁྱེད་རང་སྣ་ཁུང་ཆེན་པོ་ལ་དགའ་པོ་མེད་པས། Oh my God. ང་ཤི་ཡང་མང་དྲགས་སོང་། ཤི་ཡང་མང་དྲགས་སོང་། ཡིན་ནའི་སྙིང་རྗེ་ཐང་ལ་དཀོན་མཆོག་ལ། ང་ཁྱེད་རང་ལ་དགའ་བ་དེ། གངས་རིའི་རྩེ་ལ་བཞད་པའི། གངས་ལ་མེ་ཏོག་གིས་གངས་རི་ལ་བཅངས་པའི་བརྩེ་དུང་དང་། ཆུ་ནང་གི་ཉ་མོས་ཆུ་ལ་བཅངས་པའི་བརྩེ་དུང་དང་གཅིག་པ་གཅིག་རྐྱང་ཨ་ན་མ་ན་ཡིན། དཀོན་མཆོག་ལགས། ཁྱེད་རང་ང་དང་མཉམ་པོ་སྤུ་གུ་སྐྱེ་གི། ཁྱེད་རང་གིས་ང་ལ་གོ་སྐབས་གནང་གི། ཏང་ལེའོ། དཀོན་མཆོག་ལགས། ཁྱེད་རང་དུས་སུ་སྐྱོར་བས། ཁྱེད་རང་གིས་ང་ཁས་ལེན་གནང་ན། ཁྱེད་རང་གིས་ངའི་བརྩེ་དུང་ལ་སྣང་ཆུང་མ་བྱེད་པ་བྱེད། ཁྱེད་རང་གིས་ང་རྨ་ཁ་བཟོ་གི་རེད་བསམ་བསམ་མ་བྱུང་། དངོས་གནས་ཁྱེད་རང་ལ་སྙིང་རྗེ་གང་བྱས་མི་འདུག་ང་དངོས་གནས་ཁོང་ཁྲོ་ཟ་བྱུང་། བུ་མོ་ཁྱེད་རང་ནང་བཞིན་ག་ས་ག་ལ་ཡོད་རེད། ཁྱེད་རང་མཛེས་པོ་མེད་ན་གང་ནས་མཛེས་མཛེས་རེད། རྒྱ་གར་གཞུང་གི་རྨ་བྱ་བྱུང་ན་བསམ་པ་མ་གཏོགས། བོད་ལ་བྱ་ཡི་ཅུང་ཅུང་མེད་པ་རང་དང་མ་རེད། ཆར་དུས་བྱིའུ་སྐོམ་ན་ཡང་ས་ལ་བབས་པའི་ཆུ་མ་འཐུང་། འདི་ངས་རང་ལ་སྤྲད་དགོས། རང་འདི་ཉར་སྡོད། རང་ཧམ་པ་ཚ་དྲགས་ཤག་བརྩེ་དུང་ལ་སྣང་འཇོག་བྱེད་ཀྱི་མི་འདུག་ང་ཨ་ལ་པ་ཏྲ་རང་ལ་དགའ་པོ་བྱེད་ཀྱི་མེད། ཨ་ལ་པ་ཏྲ། 放不了那个放的哎，你屏幕底下切单一点，可是你这。 太像了。 ཨོ་ཡག་པོ་འདུག་ཡག་པོ། བཀའ་དྲིན་ཆེ་དངོས་གནས། དཔེ་མི་སྲིད་པ་ཡག་འདུག་བཀའ་དྲིན་ཆེ། 谢谢大家啊。对对面多多的关注，谢谢就可以了。ད་དེ་ཨ་ཡོ། དེ་ཕི་ནས་ ག་རེ་ང་ཕྱིར་བཏང་བ་ང་མཐོང་འབྱོར། ཇོ་ལགས་རང་མི་གཉིས་འདུག་ག་མི་གཉིས་འདུག་ག་བྱས་ཙང་ང་ཚོས་བསམ་ཤེས་བྱས་པ་ཡིན། ལགས་སེ་ང་སོ་ང་གར་ཅི་འོ་རེད། ཨ་ར་ཡ། ཨ་ར་པ་ཏྲ། ངས་འདི་ཤེས་མི་འདུག་བ། ཇོ་ལགས་རང་ཡ་ཙི་བྱེད་གས། དེ། 让他变魔术是吧？变魔术的话，这个 ལགས་སོ་ལགས་སོ། ང་དེ་ང་གི་ལེ་ཚན་གྱི་དེ་ནང་ནས་མང་ཤོས་ག་རེ་འདུག་མི་ཤེས་གོ་ཨ། ཇ་ཤིང་སན་མི་གཉིས་སབ་ཞིག་འདུག་བ། ལགས་སོ་ལགས་སོ། ད་ཆ་ཇ་ཤིང་སན་ཡིན། ཁོ་ན་ཚོ་ཁོ་ན་ང་ཚོ་དེ་ཐོ་ཕེ་སོ་རུ་བཟོས་ཤག་དེ་ག་དེ་མང་ཡོད་ན་བ་དེ་འགྲོ་ཡ་ཡིན། At 29 and I find myself wondering what did happen to the last 10. I ran away with my life, fast forward, never turn back again. It's kinda funny that the more we pass time, the more we need to set the rewind. And 19 was the year I had to leave you, but now I'm seeing all the signs. Is this really happening? I can't believe it's true. I'm just as surprised as you. Is this really happening? I can't be too sure, but one day I'll be yours again. ཁྲོ་ཁྲོ་བྱས་ནས་ཁྱོད་མཉམ་དུ་སླེབས་ནས་ང་ལ་ཁྱེད་ཐད་གཏོང་བྱས་ནས་ང་ཚོ་མཉམ་དུ་ཤུགས་ཅིག་རྒྱབ་ཨ། བུ་ཆུང་ང་རང་ཤུགས་ཅིག་རྒྱབ་ཨ། ཁྱེད་ཚོ་མཉམ་དུ་ཤུགས་ཅིག་རྒྱབ་ཨ། དཀའ་ངལ་ཁྱེད་ཚོ་མུ་མཐུད་བྱེད་ཨ། མི་ཚེ་འཕྲོ་བརླག་མ་གཏོང་རོགས་ཨོ། ཡ། 假如你渴望有点累，就请你给我的温水。假如你已经爱上我，就请你吻我的嘴。我有这双脚，有这双腿，我有这千山和万水，我有这所有的所有，但不要很后悔，但不要很后悔。 ཐུགས་རྗེ་ཆེ། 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 དངོས་གནས། དངོས་གནས་སྐྱིད་དེ་སྐྲ་ཐུག་སླེབས་དུས་ཙམ་པ་རྒྱབ་ལོགས་དེ་བ་ཡ་ཟེར་ཏོག་ཙམ་ཞུ་འདུག་བ། དངོས་གནས། དངོས་གནས་ཇོ་ལགས་དངོས་གནས་ག་རེ། འོ་ཡ་ཡིན་ཡང་། ང་ད་བཀྲ་ཤིས་བདེ་ལེགས། གྲྭ་པ་ཁྱོད་འོ་ཐུ། ཨོ་ལྟོས་དང་། ངའི་གྲོད་ཁོག་དེ་ཅིག་ལྟོས་དང་། ངའི་སྣ་ཁུག་དེ་ཅིག་ལྟོས་དང་། དེ་བས་ཀྱང་སྣ་ཁུག་དེ་བལྟས་ན་ང་དང་བཀྲ་ཤིས་བདེ་ལེགས་གཅིག་པ་གཅིག་རྐྱང་རེད་ཤག་གཅིག་པ་གཅིག་རྐྱང་རེད་ཤག་ང་གཉིས་དངོས་གནས་ཕ་མ་གཅིག་གི་ཕྲུ་གུ་རེད་ཟེར་ནས་ཟེར་ཆོག་གི་འདུག་ག་དེ་བྱས་ན་སྔོན་ལ་བཤད་བསྡད་མེད། དངོས་གནས། 谢谢谢谢。 དངོས་གནས་ང་ཚོ་ཆ་ཚང་བོད་རིགས་སྤུན་ཟླ་གཅིག་པུ་རེད། ཤ་རུས་གདུང་རྒྱུད་གཅིག་པ་རེད། ཨ་ནི་འདྲས་བྱས་ན་ཆོ་ཡོང་མ་རེད། དངོས་གནས། བྱས་ཙང་དེ་འདྲས་ཅང་ཆོག་མ། ང་ཆུང་དང་ལྟ་གོ་བྱས། ང་ཆེར་དང་ཁྱེད་ཆུང་དང་ཡང་དེ་འདྲས་ག་རེ་ཡིན་ན། དེ་འདྲས་ཉེན་ཁ་ཆོག་ཤེས་རང་མ་རེད་པས། ལགས་སེ། ཚ་བའི་ཡོང་གི། ཅང་པོ་ཤོ། ཁྱེད་རང་ཡིན་པ། ད་འདི་ལ་ག་རེ་ཕང་ད་ཙེ། ངེད་གཉིས་ག་རེ་ཕང་ད་ཙེ་ཅེར་ཏེ། ཅང་ ད་པི་རི་གུ་དེ་རེད་མ་མ་ད་ཀོ། དབྱིངས་ཚ་ཚ་དེ་ནི་ཡ་ཕེབས་སུ་ཤི་ད་ལེ། ཨོ་རེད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 ། དབྱིངས་ཚ་ཚ་དེ་ག་ཆེར་དང་། རེད་ང་ཚོ་རེད། ང་འདི་དོ་དགོང་ལ་ཡོང་ལན་ཅི་དེ་གི་སྒྲ་དེ་སོ་མེད་ཅེ་སེ། སྐྱོན་ཡོད་མ་རེད། བཀྲ་ཤིས་བདེ་ལེགས་ལ་དགའ་པོ་ཡོད་ཟེར་དེ་འདྲའི་གི་ད་ལྟད་མོ་ཅིག་འཁྲབ་ནོ་ཡིན། དེ་ས་མ་གོ། བཀའ་དྲིན་ཆེ། ལན་གྱི་ཚང་མ་དེ་ད་ཅག་ཏོ་ཏོ་ཏན་ཏན་ད། ངས་རྨོ་ལགས་ཟེར་ལ་ཡང་། ལགས་སོ་ལགས་སོ། རེད་ཤག་ཉིན་ཡོ་ཡོ། བཀའ་དྲིན་ཆེ། ཨ་རེད། ཁ་དྲོ། ཧ་སོ་མ་སོ། ལགས་སེ་ལགས་སེ། ངས་མདུན་དེ་སྦ་ཅི་ལེའོ། བཀའ་དྲིན་ཆེ། བཀའ་དྲིན་ཆེ། སྙིང་ཐེ་སྙིང་ཐེ། ནག་པོ། དོ་ཤལ་དང་ད་སྙན་པོ་ཤེས་ནོ་བཏང་ཐི། 谢谢各位，大家都点点赞，谢谢谢谢。 ཁྱེད་རང་སེམས་སྐད་དེ་འདྲའི་སྙན་པ་ལ། བཀའ་དྲིན་ཆེ། ད་རེས་ཝང་ཁ་སྐྱོ་རེད་ཅེ། ཞུ་དེ་ནས་ཡ། སྙན་པ་ལ། མི་གང་ལོག་གོ་སྙན་པ་ལབ་ཚར་ཞུགས་དེ་ནས་ཡ་ག་ལེ་ག་ལེ་ཝང་ཁ་སྐྱོ་རེད་ཅེ། ལོ་ལོ་བེད་ད་བཙོས་སོ་ལ་ལོ་ལོ། ཨ་ནི་ད་ང་ཚོ་ཨ་ནི་སྦྱིན་པ་ཞིག་བཏང་ག་འགྲོ་གི་ལ་རེད་བ་ལ། རེད་ལགས་སོ་ལགས་སོ། ལགས་སོ་ལགས་སོ། ལོ། ལགས་སོ། ཨ་ནི་ཁྱེད་ཚོ་མར་ཐོན་ག་ངས་མར་ཕུད་དགོས་རེད་པས།